ཁྱེད་རྣམ་པ་བདེ་མོ། བོད་རྒྱལ་ལོ་2143བོད་ཟླ་11པ་གི་ཚེས་22དང་ཕྱི་ལོ་2017ལོ་གི་ཕྱི་ཟླ་དང་པོ་གི་ཚེས་19གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་34པ་གི་གསུང་ཆོས་ཡོངས་སུ་མཇུག་བསྒྲིལ་ཏེ། ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་སྐུ་ངལ་གསོ་བཞིན་པ་རེད། གོང་ས་མཆོག་གིས་གནངས་ཉིན་ཚེས་21དང་22ཉི་མ་གཉིས་ཀྱི་རིང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་བཀའ་སློབ་སྩལ་བའི་མཛད་འཕྲིན་སྐྱོང་འཆར་ཡོད་པ་དང་། ཚེས་23གི་ཉིན་ལ་མགོན་པོ་གང་ཉིད་བཞུགས་སྒར་རྡ་རམ་ས་ལ་ལ་ཆིབས་བསྒྱུར་མཛད་འཕྲིན་སྐྱོང་འཆར་ཡོད་པ་རེད། ཨ་མི་རི་ཀ་གི་སྲིད་འཛིན་ཨོ་བྷ་མ་ཡིས་ཁོང་གི་སྲིད་འཛིན་དུས་ཡུན་ཁྲོད་ཀྱི་མཐའ་མའི་གསར་འགོད་ལྷན་ཚོགས་བསྐྱངས་ཏེ། ཨ་མི་རི་ཀ་གི་འབྱུང་འགྱུར་དང་རྒྱལ་ནང་གི་གནས་སྟངས། གཞན་ཡང་དྲ་ལམ་བདེ་སྲུང་ལ་སོགས་པ་གི་ཐད་ལ་གསར་འགོད་པའི་དྲི་བར་ལན་འདེབས་གནང་ཡོད། ཁ་སང་གཟའ་ལྷག་པའི་ཉིན་གྱི་ཕྱི་དྲོ་སྲིད་འཛིན་ཨོ་བྷ་མས་མཐའ་མའི་གསར་འགོད་ལྷན་ཚོགས་བསྐྱངས་ཏེ། གསར་འགོད་པ་གི་དྲི་བར་ལན་འདེབས་གནང་སྐབས། ཁོང་གིས་ཨ་མི་རི་ཀ་གི་འབྱུང་འགྱུར་ལ་རེ་ལྟོས་ཆེན་པོ་བྱེད་བཞིན་ཡོད་པ་དང་། ཨ་རིའི་མི་མང་ལ་ཡིད་ཆེས་ཡོད་པ། མི་མང་གི་རྒྱུད་ལ་ཡོད་པའི་སྙིང་རྗེ་ལ་ཡིད་ཆེས་བྱེད་བཞིན་ཡོད་པར་བརྗོད་འདུག་ཅིང་། ཡང་ཨ་མི་རི་ཀ་ཁ་འཐོར་གྱི་རྣམ་པས་ཨ་རིའི་རྩ་བའི་རིན་ཐང་འབོར་ངེས་པ་གི་བློ་འཚབ་སྐྱེ་བཞིན་ཡོད་པ་ཡང་བརྗོད་འདུག་ཡང་སྲིད་འཛིན་ཨོ་བྷ་མས་གལ་ཏེ་རྒྱལ་ཁབ་ཀྱི་རྩ་བའི་རིན་ཐང་ལ་རྡོག་རོལ་བྱུང་བའི་རྣམ་པ་བྱུང་བ་ཡིན་ན། ཁོང་ཉིད་ཨ་མི་རི་ཀ་གི་མི་སེར་ཞིག་གི་ངོས་ནས་ཕྱི་ལ་ཐོན་ནས་སྐད་ཆ་བཤད་རྒྱུ་ཡིན་པའི་ཁས་ལེན་བྱས་ཡོད་པ་རེད། དེ་ནས་སང་ཉིན་གཟའ་པ་སངས་ཀྱི་ཉིན་མོ་ནི་ཨ་མི་རི་ཀ་གི་སྲིད་འཛིན་གསར་བ་གི་དམ་འབུལ་གྱི་མཛད་སྒོ་ཡིན་པས། འདེམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་དང་སྲིད་འཛིན་གཞོན་པ་གཉིས་དེ་རིང་ནས་གཞུང་འབྲེལ་གྱི་མཛད་འཕྲིན་འགོ་བཙུགས་ཡོད་པ་རེད། དེ་རིང་འདེམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་དང་སྲིད་འཛིན་གཞོན་པ་མེག་ཕེན་སིས་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁོར་དུ་ཡོད་རྒྱུ་གི་དམག་ཞབས་པ་400000ཙམ་དུར་འཇུག་བྱས་ཡོད་ས་ལ། དམག་ཞབས་དྲན་གསོ་གི་མཛད་སྒོ་ལ་གཞུང་འབྲེལ་མཛད་འཕྲིན་ཐོག་མ་སྐྱོང་གི་ཡོད་པ་དང་། གཏམ་བཤད་གནང་རྒྱུ་ཡིན་པ་རེད་འདུག་ཡང་ཕྱི་དྲོ་གཞུང་འབྲེལ་གྱི་མི་སྣ་ཚོ་དང་མཉམ་དུ་དགོང་དྲོ་གི་གསོལ་སྟོན་ཞིག་ལ་མཉམ་ཞུགས་བྱེད་བཞིན་པ་རེད། རྒྱ་ནག་ལྷོ་ཕྱོགས་ཅང་ཞི་ཞིང་ཆེན་གྱི་ནང་གི་ཆུ་མཛོད་ཅིག་སྐམ་པའི་རྗེས་དེ་ལ་ལོ་ངོ་600ལྷག་གི་ལོ་རྒྱུས་ལྡན་པའི་སྟོན་པ་གི་སྐུ་འདྲ་ཞིག་བྱུང་ཡོད་འདུག་སྔ་ལོ་ཆུ་མཛོད་དེ་ཞིག་གསོ་བྱེད་པའི་སྐབས་སུ་སྐུ་འདྲ་དེའི་དབུ་ཕྱི་ལ་ཐོན་མྱོང་བ་རེད་འདུག་རྒྱ་ནག་དབུས་གཞུང་གི་བརྙན་འཕྲིན་གསར་ཁང་གིས་བརྗོད་ན། ས་ཁམས་རིག་པ་བ་ཚོས་སྟོན་པའི་སྐུ་འདྲ་དེའི་དབུ་བཞེངས་སྟངས་སོགས་ལས། དེ་ནི་རྒྱ་ནག་གི་མིང་རྒྱལ་རབས་ཀྱི་སྐབས་ཏེ། ཕྱི་ལོ་1356ནས་1644ལོའི་བར་གྱི་ཡིན་པར་ཚོད་དཔག་བྱེད་བཞིན་པ་རེད་འདུག་ཁ་སང་གཟའ་ལྷག་པའི་ཕྱི་དྲོ་ཙམ་ལ་ཨི་ཊ་ལི་གི་ཨ་བུ་ཛོ་ས་ཁུལ་དུ་ཁ་བ་ཆེན་པོ་བབས་ཡོད་པའི་ཐོག་ལ་ས་ཡོམ་བྱུང་སྟེ། སྐར་མ་ལྔ་ཅན་གྱི་མགྲོན་ཁང་ཞིག་ལ་གནོད་སྐྱོན་ཐེབས་ཏེ། དེ་གའི་མི་མང་30ཙམ་ད་ལྟ་ད་དུང་ཡིན་ན་ཡང་རྙེད་སོན་བྱུང་ཐུབ་ཀྱི་མེད་པ་དང་། ཡང་གསར་ཁང་ཁ་ཤས་ཀྱིས་གནས་ཚུལ་སྤེལ་བའི་ནང་དུ། མགྲོན་ཁང་དེར་མི་མང་པོ་གི་ཚེ་སྲོག་ཤོར་ཡོད་པ་བརྗོད་བཞིན་ཡོད་ཀྱང་། ཨི་ཊ་ལིའི་གཞུང་གི་ངོས་ནས་ད་ལྟའི་ཆར་དེ་ལ་གསལ་བཤད་གང་ཡང་བྱས་མི་འདུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལ་ད་ལྟ་ཁྲིམས་བཤེར་ཐེངས་གསུམ་པ་ཞིག་བྱ་འཆར་ཡོད་པ་དང་། ཁོང་ཉིད་ལ་ལོ་15ལས་མང་བའི་བཙོན་འཇུག་ཁྲིམས་ཐག་གཅོད་སྲིད་པ་རེད་འདུག་དབྱིན་ཇིའི་ལོན་ཌོན་ནང་རྟེན་གཞི་བྱས་ཡོད་རྒྱུ་གི་བོད་རང་དབང་ཐེབས་རྩ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བཀྲ་ཤིས་དབང་ཕྱུག་ལགས་ལ་ས་གནས་སྤྱི་བདེ་མི་སྣས་ཉེས་འཛུགས་བྱས་པ་དེར་བདེན་དཔང་མེད་པར་ལྷག་ཡོད་ཀྱང་། སྤྱི་བདེ་མི་སྣས་བཀྲ་ཤིས་དབང་ཕྱུག་ལགས་ལ་ཆབ་སྲིད་ཀྱི་ནག་ཉེས་གཡོག་ཐབས་བྱེད་བཞིན་པ་དེ་ལ། གལ་ཏེ་ཁྲིམས་ཐོག་ནས་ངོས་ལེན་བྱས་པ་ཡིན་ན། ལོ་15ལས་མང་བའི་བཙོན་འཇུག་ཁྲིམས་ཐག་གཅོད་སྲིད་པ་བློ་འཚབ་བྱེད་ཀྱི་འདུག་ཉེ་ཆར་ཨ་མི་རི་ཀ་གི་ལོས་ཨན་ཇི་དུས་བབ་ཀྱིས་ཨ་རིའི་གསར་འགོད་པ་ཇོ་ན་ཐན་ཁེ་མན་དང་འཇར་མ་ནི་གི་གསར་འགོད་པ་ཞིག་བཅས་གཙོ་བྱས་རྒྱུ་གི་ཕྱི་རྒྱལ་གྱི་གསར་འགོད་པ་ལྔ་རྒྱ་ནག་གཞུང་གི་བཀོད་སྒྲིག་གི་འོག་ནས་བོད་མདོ་སྨད་རྔ་བ་ལ་བསྐྱོད་དེ། དེ་གའི་མཐོང་ཐོས་རྣམས་ཟིན་ཐོར་བཀོད་པའི་གསར་འགྱུར་རྩོམ་ཡིག་དེ་རང་དབང་གི་གསར་ཁང་མང་པོ་གི་རྒྱ་ཡིག་ནང་བསྒྱུར་འདུག་ཡང་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པའི་ལྟ་རྟོག་བྱེད་མཁན་དེ་ཚོ་ལས་གཡོལ་བའི་ཐོག་ནས་བོད་མི་ཚོ་ལ་འབྲེལ་བ་ཐད་ཀར་བྱ་ཐུབ་ཀྱི་མེད་པ་རེད་འདུག་མཐའ་མ་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པའི་དགེ་འདུན་པ་ཞིག་ལ་སྐད་ཆ་བཤད་དུ་བཅུག་སྐབས། དགེ་འདུན་པ་དེ་ཡིས་སྐད་ཆ་དེ་ངག་སྐྱོར་བཏང་ཡོད་པ་ནང་བཞིན་གྱི་ཏང་དང་རྒྱལ་ཁབ་བཀའ་དྲིན་ཆེན་པོ་ཡིན་ཚུལ་བཤད་སོང་བ་དང་། མཐར་གསར་འགོད་པ་ཞིག་གིས་ཏཱ་ལའི་བླ་མར་ཁྱེད་ལ་ལྟ་ཚུལ་ཅི་ཡོད་ཅེས་དྲིས་པའི་སྐབས་སུ། གློ་བུར་དུ་དགེ་འདུན་པ་དེ་ཁུ་སིམ་སིམ་གྱི་ངང་མགོ་བོ་སྒུར་བ་དང་། དེ་ནས་ཤུགས་རིང་ཞིག་འཐེན་ཞོར་ཡུན་ཙམ་ལ་འཇམ་ཅིག་གེར་སོང་བའི་རྗེས། ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་སོགས་ནི་ང་ཚོའི་བླ་མ་ཡིན་ལ། ང་ཚོས་ཁོང་ཚོ་ལ་དད་གུས་ཆེན་པོ་བྱེད་བཞིན་ཡོད་ཅེས་བཤད་ཡོད་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་ནང་སློབ་ཕྲུག་10000ཙམ་ལ་རྒྱལ་སྤྱི་དང་རྒྱ་གར་གྱི་གོ་གནས་བསྐྱར་གསོ་བྱ་ཕྱོགས་ཐད་ལ་གཏམ་བཤད་གནང་འདུག་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་སྤྱི་ཚོགས་སྟེང་གི་རྒྱ་གར་གྱི་གཟུགས་བརྙན་ནི་ནང་པའི་ཆོས་དར་ས་གི་གནས་ཤིག་ཡིན་པ་དང་། དེང་གི་དུས་ཚོད་ལ་རྒྱལ་སྤྱིའི་ཁྱོན་ཡོངས་སུ་ནང་ཆོས་ནི་དར་སྤེལ་ཆེ་རུ་འགྲོ་བཞིན་པ་གི་ཆོས་ཤིག་ཡིན་པས། གཞོན་སྐྱེས་ཚོས་ནང་ཆོས་ནི་ཆོས་ལུགས་བྱེ་བྲག་པ་ལྟ་བུ་ཞིག་མིན་པར། རྒྱ་གར་གྱི་བསམ་པའི་དཔལ་ཡོན་གྱི་ཆ་ཤས་གལ་ཆེན་པོ་ཞིག་ལ་ལྟ་བཞིན་ཡོད་པ་དེ་ལྟར་དུ། ནང་ཆོས་ནི་རྒྱ་གར་གྱི་ཞི་བའི་སྟོབས་ཤུགས་ཤིག་ཆགས་ཡོད་ཚུལ་གྱི་གཏམ་བཤད་ཡང་གནང་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཡང་སང་ཉིན་གཟའ་པ་སངས་ཀྱི་ཉིན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་དང་ངོ་དེབ་སོགས་སུ་ཨ་མི་རི་ཀ་གི་སྲིད་འཛིན་གྱི་དམ་འབུལ་མཛད་སྒོ་དེ་ཐད་གཏོང་བྱ་རྒྱུ་ཡིན་པས། དེ་དུས་གསན་རྒྱུ་མ་བསྙེལ་བ་གནང་རོགས། ཡང་དེ་རིང་གི་དྲ་བརྙན་གསར་འགྱུར་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།